We are Joy གི་ཨ་ནི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ད་རིང་ངས་ཁྱེད་རང་ཚོ་ལ་ཡ་ GoPro་9་གི་ཡ་འདི་ཨན་བོག་སིང་བྱས་བྱས། འདི་མ་ཕྱིན་སྔོན་ལ་ངེད་ཀྱིས་ག་འདྲས་ཟེར་ནས་ཉོས་ཡོད་མེད་དང་། ཨ་ནི་ང་ལ་ཡ་ཅིག་ཁ་ལོ་རེ་དམིགས་བསལ་དུ་ག་རེ་རག་སོང་ལབ་ན། འོ་འདི་ངས་ཁྱེད་རང་ཚོ་ལ་ཡ་ཤེར་བྱེད་མཁན་མ་སོང་། འདི་ངེད་ཀྱི་ཡུ་ཊུབ་ནང་ལོགས་ལ། ཨ་ནི་ངས་ག་རེ་བྱས་ལབ་ན། ད་ཁ་སང་ཡུན་རིང་པོ་ཅིག་སྔོན་ལ་ཡ་ཨ་ནི་ངས་ག་རེ་བསམ་སོང་ལབ་ན། GoPro་9་འདི་ཉོ་ཡས་ཀྱི་ཨ་ནི་ཅིག་ཁ་ལོ་རེད། ད་འདི་ལེ་ཊེ་སི་ཊི་ཡིན་པས་ཡིན་དུས་ག་ནས་ང་ཉོ་དགོས་བསམ་ཡས་ཀྱི་ཚོར་བ་ཤུགས་ཆེན་པོ་ཞིག་སྐྱེས་སོང་། ཡིན་ནའི་གི་འདི་དུས་ཚོད་དང་ཨ་ནི་འདི་རྗེས་ལ་ངེད་ཀྱི་ཕར་ཚུར་GoPro་8་དང་7་མཉམ་དུ་ལ་འདི་ཀམ་པེར་བྱེད་དུས་ག་ནས་ཨ་ནི་GoPro་9་ལ་ཡ་སྒོར་མོ་479་དང་པེ་ཤ་ཚར་ས་རེད་ཤག་ཨ་ནི་GoPro་8་ལ་ཡ་320་རེད་དོ། ཨ་ནི་ཁོ་རང་གཉིས་བར་ལ་ཡ་ཁྱད་པར་ཧ་ལས་པའི་ཡང་ཞེ་དྲག་ཁྱད་པར་མེད་ཀྱི་འདུག་བྱས། ད་GoPro་9་ལ་དམིགས་བསལ་ག་རེ་འདུག་ལབ་ན། སོ་སོ་བློ་གར་དེ་འདྲ་ཡིན་ན་ཨ་ནི་སོ་སོ་ཁྱེད་སི་ཀི་རིན་རྒྱབ་དང་མདུན་གཉིས་ཆ་ཡོད་རྒྱུ་བྱས། ཨ་ནི་འདི་ནང་ལོགས་ལ་ཡ་ཨ་ནི་4K་མིན་པ་བྱས་5K་30་སྒང་ལ་བི་ཌིའོ་བརྙན་ཐུང་བཟོས་ཡོད་རྒྱུ་དང་། ཨ་ནི་དེ་འདྲ་མང་པོ་ཞིག་འདུག་ཨ། དེ་སྒང་ལ་ཡ་ཨང་ད་ག་ལ་དམིགས་བསལ་འདུག་འོ་དེ་འདྲ་ཡོད་དུས་ག་ནས་ད་ང་གི་དེ་རིང་ངེད་ཀྱི་ཐོབ་རྒྱག་འོབ་རྒྱག་ཝེབ་སའིཊ་ནང་ཅིག་ལྟ་དུས་ག་ནས་ཨ་ནི་ང་ལ་ཡ་ཨང་ཡག་པོ་ཞེ་པོ་བྱུང་སོང་། ཨ་ནི་དེ་ད་ངེད་ཀྱི་ད་ད་ལྟ་ཕ་གི་ལ་ཨ་ནི་GoPro་9་འདི་ཉོས་ཚར་བ་ཡིན། ཨ་ནི་དེ་ཁོང་ཚོས་ག་རེ་བྲིས་ཤག་ལབ་ན། སང་ཉིན་ཕར་ལེན་ག་ཡོང་ཡས་བྱས། ཨ་ནི་ཆུ་ཚོད་གཟའ་ཟླ་བ་ནས་བྱས་གཟའ་པ་སངས་བར་དུ་ཞོགས་ཀའི་ཆུ་ཚོད་9་ནས་ཆུ་ཚོད་7་པ་དང་ག་དུས་ལོངས་ནའི་འགྲིག་གི་འདུག་གྲོགས་པོ་འགྲིག་གི་རེད། ད་GoPro་ལེན་ཚར་ཡིན་ད། ད་འདི་དེ་རིང་ཌི་ཇི་ཊེག་ནང་ལོགས་ལ་དམིགས་བསལ་ནི་GoPro་ད་ཁ་སང་ཨོན་ལའིན་ནས་ལེན་རྒྱུ་དེ་ད་ལྟ་ལེན་ག་འགྲོ་ཚར་ཡིན། ད་ད་ལྟ་ནང་སླེབས་ཀྱི་རེད་བ། ཨ་ནི་ཨན་བོག་སིང་བྱེད། འདི་ལ་ཡ་ཨ་ནི་ག་རེ་ག་རེ་ཡོད་མེད་དེ་སྟོན་གྱི་ཡིན། GoPro Hero་9 Black་དེ་ཨ་ནི་དེ་ལ་ཨ་ནི་དེ་ངས་དེ་རིང་ཨན་བོག་སིང་བྱས་ཡིན། ད་ཞེ་དྲག་བཤད་མ་དགོས་བྱས། ཨ་ནི་ཁ་ཐུག་མ་དང་པོ་ཨན་བོག་སིང་བྱས། ཨ་ནི་འདི་ཡིན་དགོས་ལ་ཁྱུག་སེ་ཊིང་བྱས་བཞག་གི་ཡིན། ཨ་ནི་འདི་ངས་ད་ཁ་ཕྱེ་གི་ཡིན། ཨ་ནི་དམིགས་བསལ་འདི་ག་རེ་འདུག་ལབ་ན། ད་འདི་ཁོར་ཡུག་ལ་འདི་ཡང་སྔོན་མ་ལས་འདི་ཡག་ག་བཟོས་བཞག་ཁོར་ཡུག་ལ་ཕན་ཡག་གི་ཆེད་དུ་ཨ་ནི་འདྲ་མི་འདྲ་མི་འདྲ་བྱས། ལགས་སོ། ཨ་ནི་དམིགས་བསལ་དེ་ལ་ཡང་དམིགས་བསལ་ག་རེ་འདུག་ལབ་ན། ད་དེ་མེ་ག་པིག་སེལ་ད་དེ་མེ་ག་པིག་སེལ་30་བྱས། ཨ་ནི་དམིགས་བསལ་ག་རེ་ཡག་པོ་ཡོད་ལབ་ན། དེ་ལ་ཨ་ནི་5K་30་སྒང་ལ་པར་རྒྱག་ཡ་བྱས། བི་ཌིའོ་རྒྱག་ཡ་བྱས། ཨ་ནི་4K་60་སྒང་ཡོད་བྱས། ཨ་ནི་1080་སྒང་ལ་ཨ་ནི་ལའིབ་བྱས་བྱས། ཨ་འདི་ད་ཅ་ལག་འདི་དེ་ད་དེ་GoPro Hero་བྱས། GoPro Hero་འདི་ག་རེ་ཡག་པོ་འདུག་ན། སྔོན་མ་རྩིས་ཤིང་ལས་འདི་ཏིས་ཆེ་བ་དང་ཡག་ད་རྒྱག་འདུག་སྟོང་པ་བྱས། ཨ་འདི་ཆ་བྱས་འདི་བྱས། ཨ་འདི་ཀོ་བྱས་འདི་ཡང་སྦྱར་ཡ་ཡོད་རྒྱུ་བྱས། ཨ་འདི་ཅར་ཇར། ཅར་ཇར་ད་ལྟ་GoPro་8་ལས་ནི་ཅར་ཇར་དེ་ཚོ་ད་འདི་ཏིས་ཆེ་རེད་པས། ཨ་ནི་དེ་ད་དེ་ངེད་ཀྱི་དེ་ལ་ཁ་ཕྱེ་རོགས། ཨ་ནི་དེ་ད་དང་པོ་དེ་ཁ་ཕྱེ་སྟངས་དེ་ག་འདྲས་བྱེད་དགོས་མིན་ངས་སྟོན་གྱི་ཡིན། དེ་བེ་ཊི་རི་བྱས་དེ་དེ་འདུག་ཁ་ཕྱེ། འདི་ཁ་ཕྱེ་གི་ར་དེ། ཨ་ནི་དེ་ལ་ཡ། ད་དེ་ལྕགས་ཤིག་ཟེར་དོ། དེ་ལ་ཡ་དེ། ཅིབ། སིམ་ཀར་དེ་བླུགས་ས་རེད། ཅིབ་དེ་བླུགས་ས་རེད། གོ་པྲོ་རེད། དེ་འདུག་སེ་བླུགས། དེ། གལ་སྲིད་ཅར་རྫོགས་པ་ཡིན་ན། འདི་དེ་དེ་ལ་ཅར་བྱེད་ས་རེད། འདི་དམིགས་བསལ་དེ་རིང་དེ་ལ་འདུག་ གོ་པྲོ་གསར་པ་དེ་ལ་ད་དེར་འདུག་སྔོན་མ་ཡིན་ན་གཞན་དག་དེ་ལ་ཡོད་རོ། འདི་འདུག་སེ་འཇགས་བྱས་རེད། འདི་བྱས། འདི་ཅར་ཇར་འདི་འདི་དམིགས་བསལ་མཐུག་པ་རེད། ད་སྔོན་མ་རྩི་བཞིན་ནས་འདིར་མཐུག་པ་བྱས། ཨ་ནི་30%་འདི་འཇགས་ཡུན་རིང་ང་འདི་གི་རེད། ལགས་སོ། འདི་འདུག་སེ་ཁ་རྒྱབ་བསྡད་བྱས། འདི་དམིགས་བསལ་འདི་ག་ལ་འདི་ཝ་ཊར་པུ་རུཕ་ག་ཅིག་འདི་བཟོས་འདུག་ཁོང་ཚོ་གིས། འདི་གོ་པྲོ་9་རེད། ཨ་ནི་འདི་ངས་ད་ཨོན་བྱེད་ཀྱི་ཡིན། ཨོ་ཡ། ཨ་ནི་དེ་ད་ད་ལྟ་ང་དེ་ཆུ་ཁ་ལ་དེ། ཨ་ནི་དེ་འདྲའི་ཅིག་ངས་དེ་ད་ལྟ་གོ་པྲོ་9་དེ་ད་དེ་ཉོས་རྒྱུ་དེ་ད་དེ་ནི་ངས་དེ་ལ་ཊེ་སི་ཊི་བྱེད་ཀྱི་ཡོད། དེ་ག་འདྲ་ཡོད་མེད། དེ་ལ་ཡ་ག་རེ་འདུག་ལབ་ན། དང་པོ་དེ་ལ་དམིགས་བསལ་ག་རེ་ཡོད་ལབ་ན། ཨ་ནི་ཡག་ཤོས་ཅིག་ག་རེ་ཡོད་ལབ་ན། འདི་ཨ་ནི་གོ་པྲོ་9་གི་ད་5K30་ཨ་ནི་སྒང་ནས་ཨ་ནི་བི་ཌི་ཡོ་འདི་བྱས་ནས་རྒྱག་ཡ་ཡོད་རེད། འོ་འདི་འདྲ་ཞིག་རྒྱག་ཡ་བྱས། ད་ག་ཚོད་ལབ་ན་ཕྱིས་སུ་ད་ད་ལྟ་ལེ་ཊེ་སི་ཊི་ག་རེ་ལབ་ན་4K60་གི་འདི་རེད་བ། ད་དམིགས་བསལ་འོ་འདི་ལ་ཐོན་གསར་པ་འདི་དང་པོ་དེ་ལ་ཡག་པོ་འདི་5K30་ཡོད་རེད། 5K30་ལབ་ན་ཨ་ནི་ལོ་གཉིས་གསུམ་རིང་ག་ལ་ཨ་རམ་ལྷོད་ལྷོད་བྱས་ནས་བེད་སྤྱོད་བྱས་ཡོད་རེད་བ། ཨ་ནི་གཉིས་པ་ཁེ་བཟང་ག་ཡོད་ལབ་ན་LCD། LCD་ག་འདི་སི་ཀི་རིན་ཅིག་ནམ་རྒྱུན་གོ་པྲོ་གཞན་དག་དེ་ཚོ་ཡིན་ན། རྒྱབ་བར་དུ་ཡིན་ན་མདུན་ལ་མ་གཞི་འདི་འདྲ་བྱས་ནས་ཨ་ནི་རྒྱབ་ལ་ཡོད་མ་རེད་བ། ད་ད་ལྟ་འདི་ལ་ག་ཡོད་ལབ་ན་མདུན་དང་རྒྱབ་གཉིས་ཆ་ལ་ཡོད་རེད། ཨ་ནི་སོ་སོ་བི་ལོག་བྱེད་ཀྱི་ཡིན་ན། སོ་སོ་བི་ལོག་བྱེད་དུས་ག་ནས་མདུན་ནས་ཨ་ནི་འདི་འདྲ་བྱས་ནས་བི་ལོག་བྱེད་ཀྱི་བྱེད་ཀྱི་ཨ་ནི་ག་རེ་ཡག་པོ་འདུག་ལབ་ན། ཨ་ནི་སོ་སོ་ག་པར་བསྡད་ཡོད་མེད། ཀེམ་ར་དེ་ལ་ཏག་ཏག་བསྡད་ཡོད་མེད་དེ་སོ་སོ་ཧ་ལས་པའི་ཏག་ཏག་ཡག་པོ་མཐོང་གི་འདུག་ཨ་ནི་གསུམ་པ་དེ་ལ་ག་རེ་ཡག་པོ་ཡོད་ལབ་ན། འདི་བེ་ཊི་རི་དེ་དེའི་གཞན་དག་ལས་མཐུག་པ་བྱས་ཆེ་བ་ཡོད་རེད། འདི་འདྲ་ཡིན་དུས་ག་ནས་ཨ་ནི་གོ་པྲོ་གིས་སོ་སོ་བི་ཌི་ཡོ་རྒྱབ་པ་ཡིན་ན། 4K60་སྒང་ལ་བི་ཌི་ཡོ་རྒྱབ་པ་ཡིན་ན་སྐར་མ་40་ད་ཁ་ཐུག་ཌའི་རེག་རྒྱག་ཡ་ཡོད་རེད། དེ་ད་ལྟ་གོ་པྲོ་བརྒྱད་པ་འདྲ་བོ་ཡིན་པ་ཆ་བཞག་ན། གོ་པྲོ་8་ལ་ག་ཡོད་ལབ་ན་4K60་སྒང་ལ་རྒྱབ་པ་ཡིན་ན་ཨ་ནི་འདི་འདྲའི་ཡུན་རིང་པོ་རྒྱག་ཐུབ་ཀྱི་མ་རེད། ད་ད་ལྟ་འདི་འདྲ་བོ་ཡིན་ན་གོ་པྲོ་9་ལ་སྐར་མ་40་ཉུང་མཐའ་རྒྱབ་པ་ཡིན་ན་4K་སྒང་ལ་ཆག་པ་ལམ་སང་ཆག་གི་མ་རེད། གཞན་དག་དེ་ཚོ་ཡིན་ན་ཆུ་ཚོད་ཕྱེད་ཀ་ནང་ལོགས་ལ་ཡང་ཁོ་འགོ་ནས་ཡང་བསྐྱར་ཡང་བསྐྱར་རྒྱག་དགོས་ཐུག་གི་རེད་བ། ཨ་ནི་གལ་སྲིད་5K་སྒང་ལ་བི་ཌི་ཡོ་རྒྱག་ན་ཨ་ནི་ཁོ་ཚ་བོ་ཆགས་འགྲོ་རྒྱུ་བྱས། ཨ་ནི་གཉིས་པ་དེ་ལ་ཡང་ཨ་ནི་ད་ལྟ་ཁོ་གི་གོ་པྲོ་9་གི་ཨ་ནི་ད་ག་ལ་འོ། ཅ་ལག་གཞན་དག་དེ་ཚོ་མའིག་དང་དེ་ཚོ་ཏག་ཏག་ད་ལྟ་ཐོན་ཡོད་མ་རེད། འོ་འདི་ད་རྗེས་ལ་ཐོན་འགྲོ་གི་རེད། དུས་ཚོད་ལ་ཕོག་པ། ཡིན་ནའི་གི་ད་འདི་རེད། ཨ་ནི་དམིགས་བསལ་ག་རེ་ལབ་ན་ད་ལྟ་གོང་འདི་སྒོར་མོ་429་རེད་འདུག་བ། འདི་འདྲ་ཡིན་དུས་ག་ནས་ཨ་ནི་ཡང་ངེད་ཀྱི་ཁ་སང་ང་རང་ལ་ཏིས་སི་པེ་ཤལ་པ་རའི་སི་བྱས། འདི་འདྲ་ཡིན་དུས་ག་ནས་ངས་གོ་པྲོ་9་འདི་ག་ལ་ཡང་ངེད་ཀྱི་399་སྤྲད་ཡིན། འདི་ཡིན་དུས་ག་ནས་ངས་གོང་དང་སྤོབས་པ་ཡིན། ང་རང་གི་ཏག་ཏག་འདྲ་བོ་ཞིག་མཐོང་སོང་། གོ་པྲོ་8་ད་320་སླེབས་ཀྱི་འདུག་བ། འོ་འདི་འདྲ་བྱས་ནས་ངེད་ཀྱི་ཉོས་ཡིན། ཡང་ད་ལྟ་འདི་ཐོན་གསར་པ་དེ་ད་གོང་ཞེ་དྲག་ཁྱད་པར་མེད་ན་ཁོ་གཅིག་པ། ནི་ཡང་ལེ་ཊེ་སི་ཊི་དེ་ཉོ་བ་ཡིན་ན་སུ་ཡིན་ནི་གི་ལེ་ཊེ་སི་ཊི་དེ་འདི་ཡོད་རེད། ད་ནི་ངས་དེ་ནས་དེ་རྒྱུག་ཤར་གློད་ནས་ཅིག་འགྲོ་ཡིན། འོ་ད་ཤེ་གང་བྱུས་འདུག།